རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་དྲུག་པའི་ཚེས་4དང་སྤྱི་ཟླ་8པའི་ཚེས་1གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ད་ལྟའི་ཨེ་ཤི་ཡའི་ཕྱོགས་བསྐྱོད་ཀྱི་སྐབས་ཐའེ་ཝན་ནང་དུ་ཡང་ཕེབས་སྲིད་པའི་སྐོར་གསན་རོགས་གནང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ཨེ་ཤི་ཡའི་རྒྱལ་ཁབ་ཁག་ཅིག་ལ་འཚམས་གཟིགས་སུ་ཕེབས་ཀྱི་ཡོད་པ་དང་། དེ་རིང་གསར་འགྱུར་བརྒྱུད་ལམ་CNNལ་སོགས་པའི་ནང་ཐོན་པར་གཞིགས་ན། ལྕམ་སྐུ་མཆོག་ཐའེ་ཝན་ནང་དུ་ཡང་ཕེབས་སྲིད་པ་བཀོད་གནང་འདུག་གལ་ཏེ་ཁོང་ཁུལ་དེར་ཕེབས་པ་ཡིན་ན། ཨ་རིའི་ལས་ཐོག་གི་གྲོས་ཚོགས་ཚོགས་གཙོ་ཞིག་མི་ལོ་25འི་རྗེས་སུ་ཕེབས་ཀྱི་ཡོད་པ་རེད་འདུག་ཡིན་ན་ཡང་ལྕམ་སྐུ་མཆོག་གི་གཞུང་འབྲེལ་གྱི་མཛད་རིམ་ནང་ཐའེ་ཝན་འཁོད་མེད་པ་རེད་འདུག་ལྷག་པར་དུ་ད་ལྟའི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ནི་སྔར་དང་མི་འདྲ་བར་ཚད་ཧ་ཅང་གི་དམའ་བ་ཞིག་ཡིན་པ་དང་། ཉེ་ཆར་རྒྱལ་ཁབ་གཉིས་ཀྱི་སྲིད་འཛིན་ནས་ཞལ་པར་བརྒྱུད་དེ་བཀའ་མོལ་ཁག་ཅིག་གནང་བའི་ནང་། ད་ལྟའི་ལྕམ་སྐུ་མཆོག་གི་ཐའེ་ཝན་གྱི་འཚམས་གཟིགས་ཀྱི་སྐོར་ལ་ཡང་གླེང་ཡོད་པ་རེད་འདུག་གནད་དོན་དེའི་ཐད་ཨ་རིའི་ཕོ་བྲང་དཀར་པོས་ལྕམ་སྐུ་མཆོག་རྒྱལ་ཁབ་གང་འདྲ་ཞིག་ལ་ཕེབས་ཀྱི་ཡོད་མེད་དེ་ཁོང་གིས་ཐག་གཅོད་གནང་གི་ཡོད་པར་འགྲེལ་བརྗོད་གནང་འདུག་གནད་དོན་དབྱེ་ཞིབ་པ་ཚོས་ད་ལྟའི་དུས་དེ་ནི་སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་དུས་ཡུན་ནང་གལ་གནད་ཅན་ཞིག་ཆགས་ཀྱི་ཡོད་པ་ནི། སླེབས་ལ་ཉེ་བའི་རྒྱ་ནག་གི་དམར་ཤོག་ཚོགས་ཆེན་སྐབས་ཁོང་སྲིད་འཛིན་གྱི་དུས་ཡུན་གསུམ་པ་དེ་མུ་མཐུད་དུ་གནང་རྒྱུའི་འདུན་པ་སྟོན་གྱི་ཡོད་པ་དང་། ལྕམ་སྐུ་མཆོག་གི་བདེ་འཇགས་ལ་ཉེན་ཚབས་ཡོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་ཡང་འདས་པའི་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་མཁའ་དབྱིངས་ཀྱི་གནམ་གྲུའི་རོབ་ཏོ་ཞིག་མར་ས་སྟེང་དུ་ལྷུང་བའི་བརྒྱུད་རིམ་ལ་རྒྱལ་སྤྱིས་སྐྱོན་བརྗོད་ནན་པོ་གནང་ཡོད་པའི་སྐོར་གསན་རོགས་གནང་། འདས་པའི་རེས་གཟའ་སྤེན་པའི་ཉིན་དེ་སྔ་རྒྱ་ནག་གི་མཁའ་དབྱིངས་ཀྱི་གནམ་གྲུ་Long March-5Bཞེས་པ་ཞིག་རྒྱ་ནག་གི་མཁའ་དབྱིངས་ཀྱི་འབབ་ཚུགས་སྟེང་ཉམས་ཞིབ་ཀྱི་བརྟག་དཔྱད་ཁང་ཞིག་བསྐྱལ་ཟིན་པའི་རྗེས་སུ། གནམ་གྲུ་དེ་བཞིན་རྒྱ་གར་གྱི་རྒྱ་མཚོའི་སྟེང་དུ་ལྷུང་ཡོད་པ་རེད་འདུག་དེ་ནི་ཚན་རིག་པ་ཚོས་གནམ་གྲུའི་རོབ་ཏོ་དེ་བཞིན་འཛམ་གླིང་གི་ས་ཕྱོགས་ག་པར་ཟག་གི་ཡོད་མེད་ཀྱི་གནས་ལུགས་ཤེས་ཀྱི་མེད་སྟབས། ཐུགས་འཚབ་ཆེན་པོ་བྱེད་དགོས་པ་ཆགས་འདུག་འཛམ་གླིང་གི་དབུ་ཁྲིད་དང་ཚན་རིག་པ་ལ་སོགས་པའི་མི་སྣ་མང་པོས་རྒྱ་ནག་ལ་སྐྱོན་བརྗོད་ཞུས་ཡོད་པ་མ་ཟད། འདས་པའི་དུས་ཡུན་གྱི་ནང་རྒྱ་ནག་ནས་བསམ་ཤེས་རྩ་ནས་མེད་པར་མཁའ་དབྱིངས་ཀྱི་གནམ་གྲུའི་རོབ་ཏོ་རྣམས་སྟངས་འཛིན་མེད་པར་ས་སྟེང་དུ་ཟག་བཅུག་གི་ཡོད་པ། དཔེར་ན་སྔ་ལོ་དང་སྤྱི་ལོ་2016དེ་བཞིན་སྤྱི་ལོ་2020འི་ནང་དུ་ཡང་བྱུང་ཟིན་ཡོད་པ་མ་ཟད། ཕྱི་ལོ་2007ལོར་བར་སྣང་སྟེང་རྒྱ་ནག་གི་གནམ་གཤིས་ཀྱི་གནམ་གྲུའི་རོབ་ཏོ་ཞིག་འབར་རྫས་བརྒྱབ་སྟེ་གཏོར་བཤིག་བཏང་བ་དེས་གཡས་གཡོན་གྱི་རྒྱལ་ཁབ་ཁག་གིས་བཏང་བའི་བརྟག་དཔྱད་ཁང་དང་མཁའ་དབྱིངས་ཀྱི་ཅ་དངོས་རྣམས་ལ་ཡང་སྐྱོན་ཤོར་སྲིད་པའི་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད། དེ་བཞིན་བཙན་བྱོལ་དུ་ཆགས་པའི་བོད་མི་ཚོའི་གནད་དོན་ལ་སོགས་པ་གཞན་ཁག་ཅིག་གསན་རོགས་གནང་། གཟའ་མཇུག་གི་རེས་གཟའ་སྤེན་པ་ཟླ་བ་7པའི་ཚེས་30ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ནང་པའི་ཚོགས་འདུ་དང་ལ་དྭགས་དགོན་པ་ཚོགས་པ་ཐུན་མོང་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ཐུགས་རྗེ་ཆེན་པོའི་དབང་ཆེན་དང་ལ་དྭགས་དགོན་ཚོགས་དང་ནང་ཚོགས་ཐུན་མོང་ནས་མགོན་པོ་གང་ཉིད་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད་འདུག་གོང་ས་མཆོག་ནས་གསུང་ཆོས་དང་འབྲེལ། ཆོས་ལུགས་ཚང་མའི་བསླབ་བྱ་གཙོ་བོ་སྙིང་རྗེ་ཡིན་སྐོར་དང་། འཛམ་གླིང་འདིར་ཞི་བདེ་དགོས་ན་སེམས་ཀྱི་ཞི་བདེ་དགོས་པ་གལ་ཆེན་པོ་ཡིན་པ་དང་། དེའི་རྩ་བ་ནི་གཞན་ལ་ཕན་པའི་བསམ་པ་བཟང་པོ་བྱེད་དགོས་རྒྱུ་དེ་ཡིན་པ་སོགས་བཀའ་སློབ་ཕེབས་ཡོད་པ་རེད་འདུག་ཡང་འབར་མའི་ཇཱན་ཏའི་གཞུང་ནས་རྒྱལ་ཁབ་ཀྱི་ནང་འཇིགས་སྐུལ་རིང་ལུགས་དང་ཟིང་ཆ་ལ་ཁ་གཡར་ཏེ། དྲག་པོའི་ཁྲིམས་གཞིའི་དུས་ཡུན་དེ་སླར་ཡང་ཟླ་6རིང་སྤར་ཡོད་པ་རེད་འདུག་དེ་ནི་འབར་མས་དེ་སྔ་ཨ་སི་ཡན་རྒྱལ་ཁབ་ཀྱི་མཐུན་ཚོགས་དང་མོས་མཐུན་བྱུང་བར་མ་ལྟོས་པར། མི་མང་གི་རང་དབང་གི་ཐད་ལ་རྡོག་རོལ་གཏོང་དང་གཏོང་མུས་ཡིན་པ་རེད་འདུག་ཇཱན་ཏའི་གཙོ་འཛིན་མིང་ཨོང་ལྷང་ནས་ད་ལྟའི་ཆར་ཏོག་དབྱིབས་ཀྱི་ནད་ཡམས་དང་རྒྱལ་ཁབ་ནང་གི་ཟིང་ཆ་ལ་བརྟེན་ནས་དེ་སྔའི་མོས་མཐུན་བྱུང་བའི་ཞི་བའི་དོན་ཚན་རྣམས་ལག་བསྟར་བྱ་རྒྱུ་ཁག་པོ་ཆགས་ཀྱི་ཡོད་པའི་སྐོར་གསུངས་ཡོད་པ་གཞུང་འབྲེལ་གྱི་བརྒྱུད་ལམ་ནང་ཐོན་ཡོད་པ་རེད་འདུག་འཛམ་གླིང་གི་ཡུལ་གྲུ་མང་པོའི་གཞུང་དང་མི་སྣ་ཁག་ནས་ད་ལྟའི་འབར་མའི་ཇཱན་ཏའི་གཞུང་ལ་ལྕམ་ཨང་སུང་སུའུ་ཅིན་འཛིན་བཟུང་བྱས་པ་ལ་སོགས་པའི་གནད་དོན་མང་པོ་ཞིག་གི་ཐད་ལ་སྐྱོན་བརྗོད་རབ་དང་རིམ་པར་གནང་ཡོད་ན་ཡང་། མི་མང་གི་རང་དབང་དང་དམངས་གཙོའི་ཐད་ལ་ད་ལྟ་ཡང་མུ་མཐུད་དེ་རྡོག་རོལ་གཏོང་བཞིན་ཡོད་པ་རེད་འདུག་འདས་པའི་ཟླ་བ་མང་པོའི་ནང་ཡུཀ་རེན་གྱི་ཞིང་པ་ཚོའི་འབྲུ་རིགས་རྣམས་ད་ལྟ་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱི་དམག་ལ་བརྟེན་ནས་ཕྱིར་དབོར་འདྲེན་བྱེད་ཐུབ་ཀྱི་མེད་པ་དང་། དེས་རྐྱེན་པས་ཞིང་པ་ཙམ་མ་ཟད་འཛམ་གླིང་གི་ས་ཕྱོགས་མང་པོའི་ནང་བཟའ་བཅའི་དཀའ་ངལ་མྱོང་བཞིན་པ་དེ། དེ་རིང་ཡུཀ་རེན་གྱི་ཨོ་རི་ཤའི་གྲུ་གཟིངས་འབབ་ཚུགས་ནས་འབྲུ་ཐོག་མ་དེ་ཐོན་ཟིན་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། དེ་ནི་མང་པོས་ད་ལྟ་འགྲོ་བཞིན་པའི་དམག་དང་བཟའ་བཅའི་དཀའ་ངལ་གྱི་ཐད་ལ་བཟང་ཕྱོགས་ཀྱི་རྣམ་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད་འདུག་ཡང་ཨུ་རུ་སུའི་སྲིད་འཛིན་པུ་ཏིན་ནས་རང་གི་རྒྱལ་ཁབ་ཀྱི་མཚོའི་དམག་དོན་གྱི་ཐད་ལ་རིང་མིན་དགྲ་ལས་མྱུར་བའི་མེ་ཤུགས་འཕུར་མདེལ་ཆ་རྐྱེན་དང་ལྡན་པ་ཞིག་བསྐྲུན་གྱི་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་དེ་དང་ཕྱོགས་མཚུངས་ཡུཀ་རེན་གྱི་སྲིད་བློན་ཛེ་ལིན་སི་ཀི་མཆོག་ནས་ཡུཀ་རེན་གྱི་ཤར་ཕྱོགས་དོན་ཚིག་ཁུལ་དུ་ད་ལྟ་ཡང་ཡུལ་མི་མང་པོ་ཞིག་གནས་ཡོད་པ་དང་། ཡུལ་མི་ག་ཚོད་མང་བ་ཕྱིར་དབོར་ཐུབ་ན་ཡང་དེ་བས་ཨུ་རུ་སུས་མི་ཉུང་དུ་གསོད་ཐུབ་ཀྱི་རེད་ཅེས་འདས་པའི་རེས་གཟའ་སྤེན་པའི་ཉིན་བརྙན་པར་བརྒྱུད་དེ་གསུངས་གནང་འདུག་ཡང་ཨུ་རུ་སུས་ཡུ་རོབ་ཀྱི་ཁུལ་དུ་སྦུབས་དོང་བརྒྱུད་དེ་རྡོ་སྣུམ་དབོར་གྱི་ཡོད་པར་འདས་པའི་བདུན་ཕྲག་གི་ནང་སྣུམ་གྱི་བརྒྱ་ཆ་20ལས་བཏང་མེད་པ་དེ་ནི་སྦུབས་དོང་གི་འཕྲུལ་ཆས་འཁོར་ལོ་ཞིག་ལ་སྐྱོན་ཤོར་ཡོད་པ་བཤད་ཡོད་པ་དང་། གནད་དོན་དབྱེ་ཞིབ་པ་ཚོས་ཡུ་རོབ་རྒྱལ་ཁབ་ཚོས་ཨུ་རུ་སུར་མེ་ཤུགས་ཀྱི་ཐད་ལ་ཇི་ཙམ་རེ་དགོས་ཀྱི་ཡོད་པ་བསྟན་པའི་ཆེད་དུ་ཡིན་པ་གསུངས་ཡོད་པ་རེད་འདུག་ཡང་ད་ལྟའི་ཆར་འཛམ་གླིང་གི་ས་ཕྱོགས་གང་སར་མང་ཀི་པོག་སི་ཞེས་པའི་སྤྲེའུ་འབྲུམ་ནད་ཁྱབ་གདལ་དུ་འགྲོ་གི་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་དུ་དེ་བས་ཀྱང་ཁྱབ་གདལ་ཤུགས་ཆེ་འགྲོ་མུས་ཡོད་པ། གྲོང་ཁྱེར་ལས་ཁུངས་ནས་མང་ཚོགས་ལ་དོགས་ཟོན་དང་དམིགས་བསལ་གྱི་གཟབ་ནན་བྱེད་དགོས་པའི་ལམ་སྟོན་ཕེབས་ཡོད་པ་རེད་འདུག་ཡིན་ན་ཡང་གནས་ཚུལ་བཟང་བ་ཞིག་ལ། ནད་གཞི་དེ་ད་ལྟའི་ཏོག་དབྱིབས་མཁའ་རླུང་བརྒྱུད་དེ་ཁྱབ་ཀྱི་ཡོད་པ་དང་མི་འདྲ་བར། མི་ཕན་ཚུན་གཟུགས་པོ་རྒྱུན་རིང་པོར་རེག་པ་དང་། ཡང་ན་དུག་ལོག་འགོས་ལེན་བྱས་ཏེ་འགོས་པ་སོགས་པའི་ཁྱབ་གདལ་འགྲོ་གི་ཡོད་པ་དང་། ནད་དེས་རྐྱེན་པས་འདས་གྲོངས་སུ་འགྲོ་མཁན་ཡང་ཧ་ཅང་གི་དཀོན་པོ་ཡོད་པའི་འགྲེལ་བརྗོད་གནང་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།